Наша страна продолжает. ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་གེ་ལབ་རོབ་ཀྱིས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་བརྗོད་དོན་དུ། ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་དུས་ཡུན་ཇི་ཙམ་འགོར་མིན་དེ་ནི་ཡུཀ་རེན་གཞུང་གིས་ཐག་གཅོད་བྱ་རྒྱུ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་10་ཙམ་སོང་བའི་རྗེས་སུ། ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་ཨུ་རུ་སུའི་ཕྱོགས་ནས་བཏོན་པའི་གྲོས་གཞི་གཙོ་བོ་སྟེ། ཡུཀ་རེན་གྱི་མངའ་ཁོངས་ས་ཁུལ་ཁག་གི་ནང་ལ་དམག་ཤུགས་མེད་པ་བཟོ་རྒྱུ་དང་། ནཱ་ཛིའི་ཤུགས་རྐྱེན་མེད་པ་བཟོ་རྒྱུ། ཡུཀ་རེན་གྱི་ཕྱོགས་ནས་ཨུ་རུ་སུས་དབང་འཛིན་བྱས་པའི་ས་ཁུལ་ཁག་བཞི་གཙོས་པའི་ཨུ་རུ་སུའི་ཐོག་ལ་སྡིགས་སྐུལ་ཉེན་ཁ་མེད་པ་བཟོ་རྒྱུ་བཅས་ཀྱི་གྲོས་གཞི་དེ་དག་ཡུཀ་རེན་གྱིས་གསལ་བོ་ཤེས་རྟོགས་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨུ་རུ་སུས་ཌོ་ནེ་སི་དང་ལུ་ཧང་སི། ཧར་སོན་དང་། ད་ག་ནང་བཞིན་ཛ་པོ་རི་ཛི་ཡ་དབང་འཛིན་བྱས་ཡོད་ཚུལ་དེར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ངོས་ལེན་དང་མོས་མཐུན་བྱེད་ཀྱི་མེད་པ་རེད། ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས། གལ་སྲིད་ཡུཀ་རེན་གྱིས་ཨུ་རུ་སུའི་དགོས་འདུན་དེ་དག་མ་འགྲུབ་པ་ཡིན་ན། གནད་དོན་འདི་ཨུ་རུ་སུའི་དམག་དཔུང་གིས་ཐག་གཅོད་བྱ་རྒྱུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱི་སྲིད་འཛིན་ཝོ་ལ་ཏི་མེར་ཛེ་ལན་སི་ཁི་ཡིས། ཨུ་རུ་སུ་ཡིས་ཡུཀ་རེན་གྱི་ས་ཐོག་ནས་དཔུང་དམག་ཕྱིར་འཐེན་དང་། ཡུཀ་རེན་གྱི་རྒྱལ་སྲིད་མངའ་དབང་དང་། རང་དབང་། མངའ་ཁོངས་གཅིག་སྒྲིལ་བཅས་བསྐྱར་གསོ་བྱས་པའི་ཐོག་ནས། ཨུ་རུ་སུ་རང་ཉིད་ཀྱིས་འགོ་འཛུགས་བྱས་པའི་དམག་འཁྲུག་འདི་ཨུ་རུ་སུས་མཚམས་འཇོག་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ཕྱག་རོགས་དམག་སྤྱི་མཱ་ཁེ་ལོ་ཕོ་ཏོ་ལི་ཡག་གིས་ཊུ་ཝི་ཊར་དྲ་རྒྱའི་ཐོག་ལ། ཨུ་རུ་སུའི་དམག་དཔུང་རྒྱ་སྐྱེད་དང་ཨི་རན་དང་གསང་བའི་འབྲེལ་བ་བརྒྱུད་ནས་གོ་མཚོན་ཉོ་ཐབས་དང་། དེ་བཞིན་ལབ་རོབ་ཀྱི་སྡིགས་སྐུལ་བྱ་ཐབས་འདི་དག་གིས་ཕན་ཐོགས་ཡོད་མ་རེད། ཨུ་རུ་སུས་དངོས་ཡོད་གནས་ཚུལ་ལ་གདོང་ལེན་བྱེད་དགོས་ཀྱི་རེད། ཡུཀ་རེན་གྱིས་རང་གི་མངའ་ཁོངས་ས་ཁུལ་ཡོངས་ནས་ཨུ་རུ་སུའི་བཙན་འཛུལ་དམག་དཔུང་དེ་དག་ཕྱིར་འབུད་མཐར་སྐྲོད་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱིས་ཨུ་རུ་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གཏན་འཇགས་འཐུས་མིའི་ཁོངས་ནས་ཕྱིར་འབུད་གཏོང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཡུཀ་རེན་གྱི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། ཡུཀ་རེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་ལ་འབོད་སྐུལ་ཞུ་དོན་གཙོ་བོར། ཨུ་རུ་སུ་མནའ་མཐུན་རྒྱལ་ཁབ་ཀྱིས་རྒྱལ་ཚོགས་ཀྱི་ནང་ལ་གཏན་འཇགས་འཐུས་མིའི་གནས་བབ་འདི་ཕྱིར་འཐེན་གནང་རོགས། ཨུ་རུ་སུས་རྒྱལ་ཚོགས་ཀྱི་གཏན་འཇགས་འཐུས་མིའི་གནས་བབ་དེ་འཛིན་རྒྱུའི་འོས་བབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་གིས་གསུངས་དོན་དུ། ཨུ་རུ་སུས་ཡུཀ་རེན་གྱི་རྨང་གཞིའི་བསྟི་གནས་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པའི་རྐྱེན་གྱིས། ཡུཀ་རེན་རྒྱལ་ཡོངས་ཀྱི་ནང་ལ་མི་མང་ས་ཡ་9་ལྷག་ཙམ་ཞིག་གློག་ཤུགས་མཐུན་རྐྱེན་མེད་པའི་མུན་ནག་གི་ནང་ལ་གནས་དགོས་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས། ཡུཀ་རེན་གྱི་ནང་ལ་དམག་འཐབ་འདི་ནི་ལོ་རྒྱུས་ཀྱི་ནང་ཡོད་པའི་ཨུ་རུ་སུའི་མི་རིགས་རྣམས་གཅིག་སྒྲིལ་བྱ་རྒྱུའི་དོན་དུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས། ཨུ་རུ་སུའི་ཕྱོགས་ནས་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་བྱ་ཐབས་སུ་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡོད་ཀྱང་། ཡུཀ་རེན་གྱི་གཞུང་དང་ད་ག་ནང་བཞིན་གཞུང་འདི་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་པའི་ཡུལ་ཁག་གིས་གྲོས་མོལ་བྱ་རྒྱུར་འདོད་མོས་བྱེད་ཀྱི་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཡུཀ་རེན་གྱི་སྲིད་འཛིན་ཝོ་ལ་ཏི་མིར་ཛེ་ལན་སི་ཁི་ཡིས་དམག་འཁྲུག་འདི་འགོ་ཚུགས་པ་ནས་བཟུང་ཕྱི་རྒྱལ་དུ་ཕྱོགས་བསྐྱོད་ཐོག་མ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་དེ་དག་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་དུས་ཡུན་ཇི་ཙམ་འགོར་ཀྱང་ཡུཀ་རེན་ལ་ཞི་དྲག་གི་རྒྱབ་སྐྱོར་དེ་དག་མུ་མཐུད་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད།